བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བཤད་སྒྲ་དབང་ཕྱུག་རྒྱལ་པོ། སྡེ་སྲིད་བཤད་སྒྲ་ཞེས་མཚན་སྙན་ཆེན་པོར་གྱུར་པ། སྤྱིར་བོད་ཀྱི་ལོ་རྒྱུས་ཐོག་དར་རྒུད་ཀྱི་འགྱུར་བ་སྣ་ཚོགས་བྱུང་ཡོད་པ་ལྟར། རྒྱལ་བ་སྐུ་ཕྲེང་བརྒྱད་པ་ནས་13པའི་བར་གྱི་ལོ་རྒྱུས་ཀྱི་དུས་སྐབས་ནི་ཆབ་སྲིད་དང་དམག་དོན་སོགས་གནས་སྟངས་གང་ཅིའི་ཐད་ནས་ཤིན་ཏུ་ཉམས་དམའ་བའི་དུས་སྐབས་ཤིག་ཏུ་གྱུར་ཡོད། དགའ་ལྡན་ཕོ་བྲང་པའི་ཆབ་སྲིད་འདི་ལྟར་ཉམས་དམའ་བོར་གྱུར་པ་ནི། སྡེ་སྲིད་སངས་རྒྱས་རྒྱ་མཚོའི་རྗེས་སུ་༸གོང་ས་ལྔ་པ་ཆེན་པོའི་ཆབ་སྲིད་ཀྱི་ལས་དོན་རྒྱུན་འཛིན་མ་ཐུབ་པའི་སྐྱོན་གནད་དང་འབྲེལ་བ་ཡོད་པ་སྨོས་མ་དགོས་ཀྱང་། ལྷག་པར་དུ་འདིའི་བར་གྱི་རྒྱལ་བ་སྐུ་ཕྲེང་རིམ་བྱོན་མང་ཆེ་བ་ནི་སྐུ་ན་གཞོན་དུས་ནས་དགོངས་པ་རྫོགས་ཏེ་ཆོས་སྲིད་ཀྱི་མཛད་འཕྲིན་བསྐྱངས་ཐུབ་མེད་པའི་ཐོག་སྐབས་འདི་དག་གི་ཆབ་སྲིད་ཀྱི་དབང་འཛིན་པ་མང་ཆེ་བས་ནང་ཁུལ་གྱི་དགྲ་འདུལ་གཉེན་སྐྱོང་ཁོ་ནའི་ཐོག་ནུས་པ་བཏོན་པ་མ་གཏོགས། བོད་སྤྱི་པའི་ལས་དབང་དང་ཆབ་སྲིད་ཀྱི་མདུན་ལྗོངས་ལ་དགོངས་པ་གཏིང་ཟབ་བཞེས་ཐུབ་མེད་ལ། ལོ་རྒྱུས་ལ་འགན་འཁུར་བའི་ཕྱག་ལས་ཡག་པོ་ཞིག་གནང་ཐུབ་མེད་པ་ནི་སྐྱོན་གནད་འདིའི་འབྱུང་རྩ་གཙོ་བོ་ཞིག་ཏུ་གྱུར་ཡོད་པ་གསལ་པོ་ཡིན། དཔེར་ན། བཤད་སྒྲ་དབང་ཕྱུག་རྒྱལ་པོས་རྭ་སྒྲེང་གིས་དབུ་ཁྲིད་པའི་བོད་གཞུང་བཀའ་ཤག་ལ་ངོ་ལོག་རྒྱག་དགོས་པའི་རྒྱུ་མཚན་གཙོ་བོ་ཡང་། སྲིད་སྐྱོང་རྭ་སྒྲེང་གིས་ཆབ་སྲིད་ཀྱི་ཕྱག་ལས་གནང་ཕྱོགས་རང་ཚུགས་ཅན་དང་བརྟན་པོ་ཞིག་མིན་པའི་ཐོག་སྤྱི་དོན་གཙོ་འཛིན་དང་སྤྱི་སྙོམས་དྲང་བདེན་ཞིག་གནང་ཐུབ་ཀྱི་མེད་པས། རྭ་སྒྲེང་གི་གཞུང་འཛིན་བཀའ་ཤག་འདི་མུ་མཐུད་གནས་ན། གཞུང་གི་ཆབ་སྲིད་དང་འཛིན་སྐྱོང་གང་ཅིར་ཉམས་ཉེས་ཆེན་པོ་ཡོང་རྒྱུ་ཡིན་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་ལྟ་བུ་ཡིན། བཤད་སྒྲ་དབང་ཕྱུག་རྒྱལ་པོས་རང་ཉིད་བཀའ་བློན་ཡིན་པའི་སྐབས། སྲིད་སྐྱོང་རྭ་སྒྲེང་གི་གཞུང་འཛིན་གྱི་ནོར་འཁྲུལ་མང་པོ་ཞིག་གཟིགས་ཀྱི་ཡོད་པ་མ་ཟད། ལྷག་བསམ་རྣམ་དག་དང་གུས་བཀུར་ཆེན་པོའི་ཐོག་ནས་ནོར་འཁྲུལ་དེ་དག་ལེགས་བཅོས་བྱ་རྒྱུར་འབད་བརྩོན་སྔ་ཕྱི་བྱས་ཀྱང་། སྲིད་སྐྱོང་གི་ཉེ་གནས་ཚོས་རང་གི་ཁེ་ཕན་གཙོ་བོར་འཛིན་པ་མ་གཏོགས། གཞུང་གི་ཆབ་སྲིད་བརྟན་བརླིང་དང་འཕེལ་རྒྱས་ལ་བསམ་བློ་གཏོང་གི་མེད་པའི་ཐོག་སྲིད་སྐྱོང་ཡང་ཁོང་ཚོའི་ཁ་ཤས་ཀྱི་དབང་དུ་ཕྱིན་ཏེ་རང་ཚུགས་ཐུབ་ཀྱི་མེད་སྟབས། བཤད་སྒྲའི་འདོད་པ་ལྟར་གཞུང་གི་ཆབ་སྲིད་ལ་ལེགས་བཅོས་གང་ཡང་བྱེད་ཐུབ་མེད། དེར་བརྟེན། བཤད་སྒྲ་དབང་ཕྱུག་རྒྱལ་པོའི་བསམ་པར། གཞུང་ས་དགའ་ལྡན་ཕོ་བྲང་གི་ཆབ་སྲིད་ལེགས་བཅོས་དང་འཕེལ་རྒྱས་གཏོང་བ་ལ་རང་ཉིད་ཀྱི་དབང་ཆ་མ་བཟུང་བར་ནུས་པ་ཇི་བཞིན་ཐོན་ཐུབ་ཀྱི་མི་འདུག་སྙམ་པའི་ལྟ་ཚུལ་ཞིག་བྱུང་སྟེ། རྭ་སྒྲེང་གིས་དབུ་ཁྲིད་པའི་བཀའ་ཤག་སྒོ་བརྒྱབ་སྟེ། རང་གི་བཀའ་ཤག་གསར་པ་འཛུགས་པ་ནི། བཤད་སྒྲའི་ཆབ་སྲིད་ལེགས་བཅོས་ཀྱི་ལས་ཀའི་གོ་རིམ་དང་པོ་ཡིན་པས། བཤད་སྒྲས་སྟོབས་ཤུགས་བསྐྱར་གསོ་བྱུང་མ་ཐག་རྭ་སྒྲེང་གི་གཞུང་འཛིན་བཀའ་ཤག་སྒོ་བརྒྱབ་ཏུ་བཅུག་པ་རེད། འོན་ཀྱང་། རྒྱལ་དབང་འཕྲིན་ལས་རྒྱ་མཚོ་སྐབས་དེར་དགུང་ལོ་7ལས་སོན་མེད་སྟབས། ཆབ་སྲིད་ཀྱི་ཐུགས་འགན་བཞེས་ཐུབ་ཀྱི་མེད་པ་གསལ་པོ་ཡིན་པས། བཤད་སྒྲ་རང་ཉིད་ཀྱི་མངོན་འདོད་ལྟར། བོད་ལྗོངས་མང་ཚོགས་ཀྱི་ངོས་ནས་བཤད་སྒྲ་དབང་ཕྱུག་རྒྱལ་པོ་ལ་ནོ་མི་ཧན་གྱི་ཆོ་ལོ་དང་བཅས་སྲིད་སྐྱོང་ལ་བསྐོ་གཞག་ཞུས། སྐབས་དེར་བཤད་སྒྲ་དབང་ཕྱུག་རྒྱལ་པོ་དོན་ངོ་མའི་ཐོག་ནས་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་སུ་གྱུར་པ་རེད། བཤད་སྒྲ་སྲིད་སྐྱོང་དུ་བསྐོས་མ་ཐག་ཕུ་ལུང་པ་སོགས་རང་གི་ཡིད་ཆེས་ཡོད་སའི་བཀའ་བློན་གསར་པ་སྐོར་ཞིག་བསྐོ་གཞག་བྱས་པ་མ་ཟད། མཁན་ཆེན་བློ་བཟང་དཔལ་ལྡན་སྐུ་བཅར་སྤྱི་ཁྱབ་མཁན་པོ་དང་། བཤད་སྒྲའི་ཆབ་སྲིད་ཀྱི་རྒྱབ་རྟེན་གཙོ་བོ་དཔལ་ལྡན་དོན་གྲུབ་བླ་ཕྱག་མཁན་ཆུང་ལ་བསྐོས་ཤིང་། དཔལ་ལྡན་དོན་གྲུབ་ནི་རིམ་པས་བཀའ་བློན་དང་སྐུ་བཅར་སྤྱི་ཁྱབ་མཁན་པོ་སོགས་སུ་བསྐོས་ཤིང་། ནུས་ཤུགས་ཆེ་བའི་མི་སྣ་གྲགས་ཅན་ཞིག་ཏུ་གྱུར་པ་རེད། བཤད་སྒྲ་དབང་ཕྱུག་རྒྱལ་པོས་ནང་ཁུལ་གྱི་འགལ་བ་དང་རྩོད་རྙོག་མཐའ་དག་སེལ་ཐབས་བྱས་པའི་རྨང་གཞིའི་ཐོག་ནས། དགའ་ལྡན་ཕོ་བྲང་པའི་ཆབ་སྲིད་དང་འཛིན་སྐྱོང་ལམ་ལུགས་བར་སྐབས་ཉམས་དམས་སུ་གྱུར་པ་རྣམས་ལེགས་བཅོས་བྱ་རྒྱུར་བློ་ཐག་བཅད་དེ། དེ་སྔའི་ཆབ་སྲིད་ལམ་ལུགས་དང་ཡིག་ཚགས་ཁག་ལ་ཞིབ་འཇུག་བྱེད་བཞིན་པའི་སྐབས། སྐུ་ཚེགས་མ་བཏང་བར་སྐུ་གཤེགས་པས་ཆབ་སྲིད་དང་འཛིན་སྐྱོང་གི་ལེགས་བཅོས་རྣམས་ཐོག་མའི་རེ་བ་ལྟར་བྱུང་ཐུབ་མེད།